ནང་ལ་ཁ་ལག་ཟ་ལེ་ཡིན་དེ། བཀྲ་ཤིས་ཁ་ལག་སྐད་བཏང་ས་དེ་ཁ་ལག་དངོས་གནས་ཁོ་རང་དེ། བཀྲ་ཤིས་བུ་གིས་མ་བྱས་རེད་ཤག་མེད་མོ་མི་ངན་པ་ཞིག་དཔེ་ཁ་ལག་ཞིམ་མདོག་པོ་བཟོས་ཤག་ད། ཚང་དེ་ཁ་ལག་ཡིན་མདོག་པོ་བཟོས་ཤག་དེ་འདི་བྱས། ག་རེ་འདི་དཱལ་ཡིན་ས་རེད། དེ་དཱལ་བྱས། ཅི་ཀིན་བྱས། འདི་ག་རེ། སི་པན་ཡིན་ས་ཀུན་སི་པན་ཞིམ་མདོག་པོ་དཔེ་བཟོས་ཤག་ཁི་ར་ག་རེ་འདི། བེང་གན་སབ་ཇི་འདི་ཀྱ་སི་པན་ཡིན་ས་དེ། ཅི་ཀིན་ཅི་ཀིན། དེ་ཐབ་ཚང་ཡག་ཁོང་ཚོ་ཁང་པ་ཡག་ག་ལ་སྨན་རྩིས་ཁང་གི་ཁོང་ཚོ་ཁང་པ་དཔེ་ཡག་པོ་འདུག་ཐབ་ཚང་ཆེ། དེ་བཀྲ་ཤིས་སྐྱེ་དམན་དེ་ཆེ། ཐབ་ཚང་དཔེ་ཡག་པོ་འདུག་ཨ་ནི་རུམ་གཅིག་བསྡད་འདུག་ཆབ་གསང་ཁྲུས་ཁང་གཅིག་འདུག་དཔེ་ཡག་པོ་ཁང་པ་ཡག་པོ་ཞིག་འདུག་ནོ་རེད། ཐབ་ཚང་ཡག་ག་ལ་དཔེ་ཡག་པོ། བུ་མོ་ཆུང་ཆུང་དེ་ཁ་ལག་ཡིན་འདྲ་པོ་ཟེར། དེ་ང་ཚོ་བུ་མོ་དེ་ཚོ་དེ། ཤོག་རྒྱལ་མཚན་ཤོག་ས། རྒྱལ་མཚན་དེ་ཆེ། སྨན་རྩིས་ཁང་ཁང་པ་དཔེ་ཡག་པོ་འདུག་ནོ་ཁོ་མནའ་མ་ཌོག་ཊར་རོ། སྨན་རྩིས་ཁང་གི་ཨེམ་ཆི་རེད་འདུག་འོ་དེ་ཁང་པ་ཡག་ག་ལ་ཁོང་ཚོ་དེ་ཁང་པ་འདྲ་ཡག་པོ་འདུག་ད་དེ་ནི་མར་སྒོ་འདུག་ཡང་དེ། སྒོ་ཆེ་ཡང་ཆབ་གསང་ཁྲུས་ཁང་དེ་ཆབ་གསང་ཁྲུས་ཁང་གཉིས་འདུག་དེ། དཔེ་ཡག་པོ་འདུག་ཁང་པ་ཡག་ཁྲལ་འདུག་ད་དངོས་གནས་ཁོ་རང་སྨན་རྩིས་ཁང་དེ། བདེ་སྐྱིད་གླིང་རེད་བདེ་སྐྱིད་གླིང་། ཁ་ལག་དེ། ཁ་ལག་མང་ཞིག་བླུགས་ཤིག་ཟེར་ཞིམ་མདོག་པོ་འདུག་མར་ཀུ་རི་བཞག་ས་ཁ་ལག་དེ་ཆིན་ཅི་དེ། ཁ་ལག་མོ་ར་མོ་ར་ཟ་གི་འདུག་ད་ཐུག་མ་འདི་ཅམ་ཡག་ཁྲལ། ཨ་མ་ཁ་ལག་ shopping mall ལ་སླེབས་རེད་ས། ད་དེ་ཨེ་ཌི་ཌཱས་ཀྱི་བསྟན་དང་དེ་ཅིག་རྒྱལ་མཚན་གྱི་པའོ་དང་ཨ་མ་ལ་ཤོ་པིང་བྱས་སོང་དེ། ད་འཁྱམ་དེ་དེ། ད་དེ་རིང་དེ་བ་ལ་ཁ་ལག་ཅིག་ཟ་ཡ་ཡིན་ང་ཚོ། ད་དེ་རིང་ང་ཚོ་དེ། ཁ་སང་ངའི་གྲོགས་པོས་ང་ཚོར་ཁ་ལག་བཏང་སོང་། ད་དེ་རིང་ཚུར་ཅིག་ཟ་ཁང་ལ་ཁྲིད་ཡ་ཅིག་ཡིན་ང་ཚོ། སྐལ་བཟང་རེ་སི་ཊོ་རེན་ཊི་ར། སྐལ་བཟང་ང་ཅིག་ཟ་ཁང་ལ། ཨ་ལེ། ཨོ་དེ། ཚང་མ་ད་ལྟ། ཚང་མ་འདུག་དཔེ་སྙིང་རྗེ་པོ། ཨ་ཧ་ད། ད་ལྟ་སྐལ་བཟང་རེ་སི་ཊོ་རེན་ཊི་དེ་རིང་ཡང་ཅིག་བསྟན་གོ། ཡ་ད་ཡང་དེ། ཇུས་འཐུང་ག་འགྲོ་རེད་ས། ད་དེ་ཟ་ཁང་ཁྱད་མཚར་ཞིག་ལ་ཁྲིད་སོང་སྟེ། འདི་ནང་ལ་འགྲོ་བཞིན་རེད། ད་དེ། ག་འདྲ་ཡིན་འདུག་ད་ཕྱི་ལོགས་ལ་སིན། བིའུ་ཞིག་ལྟ་རོགས་བྱེད་དེ། ཕྱི་ལོགས་བིའུ་འདིར་ལྟ། ཟ་ཁང་མིང་འདིར་བྱས་ཏེ། ཡ། ད་དེ་ཇུས་ཞིམ་པོ་འབྱོར་ས། ག་རེ་ཨོ་ཌར་བཏང་མཁན་ལ་ག་རེ་ཟ་དགོས། སྐད་གྲགས་ཞུ་འོར་ས། དེ། ཨ་ཅག་མཛེས་མ་འབྱོར་ད་དེ། ད་ང་ཚོ་ནས་ཇུས་འཐུང་ག་སླེབས་རེད། དང་པོ་དེ་སི་ཏ་ལགས་རེད། ནས་རྒྱལ་མཚན་ལགས། ཨ་མ་ལགས་ཀྱིས། ཕ་ལགས་ཀྱིས། ཨ་ནི་ང་རང་ཞིག་འདི་ཡང་། ཝའོ། ཊེསི་ཅིག་དང་དང་པོ་ཊེསི། པ་ལགས་ཊེསི་ཅིག་དང་ཧ་འདི་དོ། ཞིམ་པོ་དེ། ག་ཚོད་10་ནས་ག་ཚོད་རེད། 10་ནས་10། 10་ནས་9། 10་ནས་9། ད་ཨ་མ་ལགས་ཀྱིས། 10་ནས། 10་ནས་10། 10་ནས་11་རེད། ཞིམ་ཁྲལ། རྒྱལ་མཚན་ཞིག་ག་རེ་འདུག་ཟེར། 10་ནས་མ་ནས་སོང་། 10་ནས་9། སི་ཏར། སི་ཏར་ག་རེ་འདུག་10་ནས་11་འདྲ། ཚང་མ་10་ནས་11་རེད་ཟེར་གི། ཞིམ་པོ་ཡོད་ཟེར། སི་པན་ཡིན་ན། ག་ཚོད། 10་ནས་9། མ་ལས་ང་འདི་ཡ་10་ནས་9་སྟོ་རེད། ཞིམ་པོ་འདུག་ཡང་། རྒྱལ་མཚན་ཡ་ཅིག་ཨོ་ནེ་སི་ཊི་རི་བིའུ་འདི་ག་ཚོད། ལ་དང་དངོས་གནས་ལ། 8་དང་ཕྱེད་ཀ། 8་དང་ཕྱེད་ཀ། Okay. How is the price? 10. 10 ག་ར། 2 10 out of 10 ད། 10 ནི་10། དེ། ང་རང་སྟེ། དེ་རིང་ང་ཚོ་སྐལ་བཟང་ང་ཞིག་ཟ་ཁང་འདི་ཡོད་རེད། ཟ་ཁང་འདི་འདུག་དཔེ་སྐྱིད་འདུག་ནང་ལ་ཡ། ད། ནང་ལ་ཤ་རང་དཔེ་སྙིང་རྗེ་འདུག་བོད་ཀྱི་རང་ང་ཞིག་ཡ་ཌི་ཛའིན། ད་ནས་ད། འདི་ཚང་མ་འདི་ལ། ད་ལ་ད། ངའི་བི་བི་རེད། མ་ལས་སྙིང་རྗེ་གནང་སེ་ཉག་རེད་ཤག་རྒྱ་མཚོ་ལགས། ཨམ་ཆི། ཧིན་ཆུ་རིང་གི་ལགས་མེ་རེད། པཱ་ལགས་འདི་རེད། པཱ་ལགས་ཅིག་སྟོན་ག་ཞིག་རེད། ཨམ་པཱ་ལགས་ཅིག་ཕོ་ཊོ་ཀོ་པི། གནམ་ལགས་བྱས་ཨ་ནི། པཱ་ལགས། ཨ་ནི་པཱ་ལགས་ཀྱི་གྲོགས་པོ་ཅོ་བཀྲ་ཤིས་ལགས། ཨ་ནི་འདི་གཅིག་པ་གཅིག་རྐྱང་ཤོད་ཤག་གནམ་གྱི་བསྟན་ཆོས་སྒྲོན་ལགས། ཨི་ཨམ་ལགས། ཚང་མ་འདི་འདི་རེད། སི་ཊར་ཊར་གྲུབ་རེད། ད་ཞལ་ལག་མཆོད་རེད། ཚང་མ་ང་ཚོ་ཚང་མ་ད་ཐ་ལིང་གྲ་སྒྲིག་རེད། ད་སྐལ་བཟང་ཟ་ཁང་ཨེ་འདི་རུ་ཞིག་འདུག་ད་འདི་འདི་རེད། གྷན་ཊ་གྷར་འགྲམ་འདི། ཀློག་ཊ་ཝར་འགྲམ་འདི་རེད། འདི་ཅི་ཀིན་ཤབ་ཊ་རེད། མོག་སང་འདི་ཞུ་འདུག་ཨ་མ་མོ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 ་ཚ། དེ་འདྲ་ཞིག་འདུག་དེ། ང་ཚོ་བེ་བི་ནང་སེ་ཞིག་འདུག་ཨ་ནི་ཐུག་པ་ཅིག་ང་རེད། མོ་མོ་ཞེ་མོ་བ་འདི་འདུག་ཨ་ན། ཡག་ག་ཚུགས་ཡག་ག་ཡག་ག་དེ་ཝའོ་པ་ལ་དེ་སུབ་དེ་འདྲ་ཡག་ནང་ལོགས་སུབ་ཡག་ནང་ལོགས་ཁུ་བ་ཁུ་བ་ཡག་པས། ནང་ལོགས་ཁུ་བ་ཡག་པོ་སུབ་མ་ད། ཚང་ལ་is very busy པ་ལ། སི་པའི་མོ་མོ་ང་འདྲ་དང་། ཞིམ་ཐལ་ཏེ། ག་འདྲ་དང་། ག་རེ་ཁུ་བ་འདྲ་ཡག་པོ་དཔེ་ཞིམ་གྱི་རེད། དེ་དེ་མ་ཐག་འདི་སུ་ཁུ་སི་སྟེ། ཐིང་མོ་དེ། ཞེ་ཏིང་། ཏིང་མོ་དེ་ཏིང་མོ། མ་ཊན་ཤབ་ཊ་སླེབས་སོང་། མ་ཊན་ཤབ་ཊ། དེ་མ་ཊན་ཤབ་ཊ། ཨ་ལུ་ཕིང་ཤ་དེ་ཨ་འདྲ་ཞིམ་མདོག་གོ་སོང་། ཨ་འདི་ཡིན་ཟི་ལ། ཞལ་ལག་ཨ་འདི་འདུག་ག་སེ། ཅིའུ་རུ་ག་འདྲ་སི་ཊར་ཊར་ག་འདྲ་ཡིན། ཨམ་ན་ཁ་ལག་ཨ་འདི། ཁ་ལག་གོ་ས་ཡང་ད་ང་རེ་སི་ཊར་ཊར་ང་གཉིས་ང་། ད་ཚང་མ་ཉེ་ང་ཡིན་ནི། དེ། གྲོགས་པོ་གཉིས་ཞལ་ལག་ཨ་འདི་འདུག་ང་རེ་སི་ཊར་ཊར་ཨ་འདི་འདུག་ཡ་རེད་རེད་དེ། ཨ་ཅག་སྒྲོལ་མ་ག་འདྲ་འདུག་སི་ཊར་ཊར། མིག་པ་ག་ཤ་ཨ་ཅག་སྒྲོལ་མ་ཏིས། ཆེ་པེ་དང་ཨམ་ཆི་ལ་དེ་ག་འདྲ། ཚང་མ་ལ་ཨེ་པུ་རུབ་རེད་ཤག་དགེ་རྒན་ག་འདྲ། ཨ་ཅེ་དགེ་རྒན་ཅི་ལ། ངོ་ཚ་ཤག་ཁོ་རང་། ཤི། ཁ་ལག་ག་འདྲ་འདུག་ཞལ་ལག་ག་འདྲ་བྱུང་སོང་། ཁ་ལག་དཔེ་མཉེས་པོ་བྱུང་སོང་། ཨ་ནི་རི་བིའུ་དེ་དང་རི་བིའུ། ཨང་ཀི་སྐར་མ་ག་ཚོད་རེད་ཨང་ཀི། 10་ནང་ནས་ག་ཚོད་སྤྲད་གི། 10་སྤྲད་ཤག 10་ནས་10། 10་ནས་10་སྤྲད། ག་རེ་ཞིམ་ཤོས་བྱུང་། ག་རེ་ཞིམ་ཤོས་རེད། གཅུང་མོ་དེ་ཞིམ་ཤོས་འདུག་གཅུང་མོ་དེ་ཞིམ་ཤོས་རེད། ཤ་པ་ཞིམ་ཤོས། ཡ། གཅུང་མོ་གཅིག་པུ་ཞིམ་པོ་འདུག་པ་ལགས། ཤ་པ་ལས་དེ་ཞིམ་པོ་འདུག་པ་ཚང་ལགས། ཁ་ལག་ག་འདྲ་འདུག་ཞལ་ལག་ཞལ་ལག་ཞིམ་པོ་འདུག་ཞིམ། ཨའོ། ཤ་པ་ཚ་པོ་ཞིམ་པོ་ར། ཤ་པ་ལས་ཚ་པོ་རེད། དེ་ཁོ་ར་དེ། ཤ་པ་ར་དེ་སྟོན་ཤིག་དེ། नमक और डाला यार, इतना नमक डाल दिया। ཤ་པ་ལས་में नमक ज़्यादा है। ཨ་ནི་ག་ཚོད་དེ་10་ནས་ད་ཚང་མ་མཉམ་དུ་བསྡོམས་ནས། ཤ་པ་བསྡོམས་ནས། ཤ་པ་བསྡོམས་ནས་8་དྲང་། ཨོ་ཏོ་དེ་རེད། 10་ནས་8། 10་ནས་8། ཏོ་ཏོ་མ་ར་འོ་འདི་ཏོ། ཡ་ཨ་མ་ལགས་ཞལ་ལག་ཨ་ནི་སུ། ཤ་པ་ལས་གཅིག་པུ་ཚ་མང་དྲགས། ཤ་པ་ཤམ་པ་སུ་ཞིམ་པོ་འདུག་ཚང་མ་ཞིམ་པོ་འདུག་ཨ་ལས་10་ནས་ག་ཚོད། 10་ནང་ནས་9། 10་ནས་9། སིང་གྲུབ་ཁ་ལག་འདི་ཞལ་ལག་དགའ་ཤོས་ག་རེ་བྱུང་སྟེ་ཁྱོད། ཞིམ་པོ་ཉུང་ཉུང་ལས་དེ་རེད། ཤུག་པ། ག་ཤོས་སི་ནེག་སི། སི་ནེག་སི་བྱུང་སྟེ། 10་ནས་ག་ཚོད། 10་ནས་ག་ཚོད་ད་ཨོ་ཝར་ཨོལ། 10་ནས་7། 10་ནས་7། རྒན་ཚེ་ལགས་ཞལ་ལག་འདི་བྱུང་སོང་། ཡག་པོ་ཡག་པོ་འདུག་ཨ་ནི་དགའ་ཤོས་ག་རེ། ད་ཁྱོད་ཞིམ་ཤོས་ག་རེ་བྱུང་། ཚང་མ་ཞིམ་པོ་འདུག་ཨ་ནི། ཞིམ་པོ་འདུག 10་ནས་ག་ཚོད། ཨ་ལས། 10་ནས་ཨ་ལས། 10་ནས་དེ་ག་ཚོད་རེད། ཀྱི་མ་ལ་ག་ཚོད་རང་གི། ལྔ། ཟུར་པ་ནས། 10་ནས་8། ཚེ་འཕེལ་ག་ཚོད། ཞེ་དྲག་ཞིམ་པོ་བྱུང་མ་ཟད། ཨམ་ཆི་ལགས་ག་ཚོད། 10་ནས་8། ཨ་ཅེ་རོ་མ། ཁ་ལག་10་ནས་ག་ཚོད། ཨང་ཀི་ག་ཚོད་སྤྲད་སོང་། 4། ཡ། 10་ནས་4་ལས་ད་ཡིན་ན། ཆགས་སོང་ད། ཡ་ད། ཁ་ལག་ཟ་ཚར་ཡིན་འདུག་ད་ཟ་ཁང་མར་ཐོན་ཚར་ཡིན། ད་ནང་ལོག་འགྲོ་ཡོད་རུམ་ལ། ཆུ་ཚོད་10་པ་ཡོལ་སོང་། ཁ་ལག་ཞིམ་པོ་བྱུང་། ཁ་སང་ཁོ་ཚོས་ང་ཚོ་ཁ་ལག་བཏང་རེད། ཁོ་ཚོ་ད་ལྟ་ངའི་གྲོགས་པོ་བཀྲ་ཤིས། ཁོ་རང་ནང་ལ་ང་ཚོ་ཁ་ལག་བཏང་སོང་སྙིང་རྗེ། ད་ད་རེས་ངས་ཁོ་ལ་ཕར་ཟ་ཁང་ཁྲིད་ཅིག་ཡིན། ང་ཚོ་ནང་ལ་ནི་བསྡད་ས་ས་ཆ་ཁོ་རང་མི་འདུག་ཨོ་ཨ་ནི་དེ་ཡིན་ཙང་ཕར་ཟ་ཁང་ཁྲིད་ཅིག་ཡིན། ཟ་ཁང་ལ་ཁ་ལག་ཡག་པོ་བྱུང་སོང་། ད་ད་ལྟ་དེ་ཕར་ལོག་འགྲོ་གི་ཡོད། ཨ་ནི་ཚང་མ་ལ་གུཌ་ནའིཊ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། པད་མ་ཨ་མོ་ཏ་ལ་ཧོ་སི།